ལྷོ་བྲག་ནམ་མཁའ་རྒྱལ་མཚན་མཆོག་ནི། ཡབ་བློན་པོ་ནམ་མཁའ་བཟང་པོ་དང་། ཡུམ་སྲས་མོ་རིན་ཆེན་རྒྱན་ཅེས་བྱ་བའི་སྲས་སུ་སྐུ་བལྟམས། དེ་ཡང་ཡུམ་གྱི་ལྷུམས་སུ་ཞུགས་པ་ན། ཡུམ་གྱི་མནལ་ལམ་དུ་ལུས་ཀྱི་ནང་ཐམས་ཅད་གསུང་རབ་གླེགས་བམ་གྱིས་ཁེངས་ཤིང་། 15འི་ཟླ་བ་ལུས་ལ་ཤར་བ་དང་། རྒྱ་མཚོ་ཧུབ་ཀྱིས་འཐུང་པ། ཉི་ཟླ་སྙིང་ཁོང་ནས་ཤར་བའི་འོད་ཕྱོགས་ཀུན་ལ་ཁྱབ་ཅིང་། བདེ་སྟོང་གི་ཏིང་ངེ་འཛིན་བཟང་པོ་རྒྱུད་ལ་འཁྲུངས། སྙིང་རྗེ་ཆེན་པོ་བཅོས་མ་མིན་པ་ཐུགས་ལ་ཡང་བལྟམས། ཡུམ་གྱི་ལྷུམས་ན་གུས་པ་བཞེས་པའི་དུས་ན། ཡུམ་ལ་མཁའ་འགྲོ་མ་མང་པོས་གྲིབ་བསིལ་གྱིས་ཕྱི་ཁྲུས་བྱེད་པ་དང་། བསྟོད་ར་མཛད། མེ་ཕོ་སྟག་ལ་གྲུབ་ཆེན་རིན་པོ་ཆེ་འཁྲུངས་པས་ལོ་རྙིང་བཙུགས་པ་སོགས་ཀྱི་ལྟས་ཡང་བྱུང་ཞིང་། ཁོང་སྐུ་བལྟམས་པ་དང་ཨ་ཞེས་150གསུངས་ཤིང་། གཡས་གཡོན་གྱི་མི་རྣམས་ཀྱིས་བྱིས་པའི་སྐད་དེ་འདྲ་ཁ་ནང་ཆུ་ཡོད་པ་འདྲ་བ། འདི་ལ་ལྐུགས་པ་ཡོང་བ་ནི་ལས་ཆེ་ཟེར་མཁན་ཡང་བྱུང་། འདི་ནས་མཚན་ཕྱིར་ཀྱང་རྒྱ་གར་སྐད་དུ་གསུང་མཁྱེན་པ་བྱུང་། དགུང་ལོ་2ལ་ལོན་པའི་སྐབས་སུ། གཏོར་མ་གཏོང་བའི་བག་ཆགས་བྱུང་སྟེ། ཕོར་པ་ཐམས་ཅད་དུ་ས་དང་། ཆུ་དང་ཕྱེ་མ། འོ་མ་སོགས་གང་བྱུང་བྱུང་བླུགས་ནས། ཉི་མ་ལྟར་ཆགས་བག་ཕོག་མང་པོ་ཡོད་པས་མེས་པོས་བརྡུངས་པ་དང་། གཡོག་ལ་རིགས་གཞན་སྡིག་ཅན་ཅིག་ཡོད་པ་དེས་ལྷམ་ངའི་མགོ་ལ་བརྒྱབ་པས། སྔར་གྱི་བག་ཆགས་བཟང་པོ་ཐམས་ཅད་བརྗེད། ངག་གིས་ཅི་ཡང་སྨྲ་མི་ཤེས་པར་སོང་། དགུང་ལོ་3ལ་ཕེབས་དུས་ཕུར་པའི་དབང་ཐོབ་པས། རིགས་ཀྱི་མཁའ་འགྲོར་གར་བྱེད་པའི་སྣང་བ་ཤར་ནས་གར་བསྒྱུར་གྱི་ཕྱག་རྒྱ་མང་པོ་ཡང་མཁྱེན། ཞལ་ནས་ང་རང་སྔར་སྲིན་ཡུལ་རྔ་ཡབ་གླིང་དུ་གཏོར་མ་ལ་བདུད་རྩི་འདྲེན་པའི་ལད་མོ་ཡིན་གསུངས། ཡང་ཁོང་ནས་པཎྜི་ཏ་ཤྲཱི་ལ་ཕ་ལ་རྒྱ་མ་རིན་ཆེན་སྒང་ན་བཞུགས་པ་ལ་ང་མཇལ་དུ་འགྲོ་གསུངས་པའི་སྐབས་ཡུམ་གྱིས་སྒོམ་ཆེན་པ་ཞིག་ལ་བྱིན་རླབས་ཞུ་བར་ཁྲིད་པས། ཁོང་གིས་ངའི་བླ་མ་སྲིན་པོའི་ཡུལ་ན་ཡོད། སྒོམ་ཆེན་མཇལ་བར་ང་མི་འགྲོ་གསུངས་པས། ཡུམ་གྱིས་བླ་མ་ལ་སྲིན་པོ་རང་ཡོང་ཟེར་ནས་ཐལ་ལྕག་བརྒྱབ་པས། ཞལ་ས་ལ་ཕུག་པས་རྒྱ་ལམ་གྱི་ས་ཞལ་ནང་དུ་ཤོར་ནས། སྔར་གྱི་སྐྱེ་བ་དྲན་པ་ཐམས་ཅད་བརྗེད། དགུང་ལོ་5ལ་རྫོགས་ཆེན་གྱི་དབང་ཐོབ་པས། སྔར་གྱི་བག་ཆགས་ཀྱིས་དྲིན་ཅན་གྱི་བླ་མ་གོང་མ་རྣམས་མཇལ་བ་དང་། ཆོས་གསན་པའི་སྣང་བ་ཡང་དངོས་སུ་བྱུང་། བར་སྣང་གི་ལྷ་མང་པོས་ངག་སྒྲོལ་བྱས་པ་ཡང་གསན། དགུང་ལོ་7ལོན་པ་ན་མཁན་ཆེན་རྒྱལ་སྲས་པ་ནི་ཐུགས་རྗེ་ཆེན་པོ་དངོས་ཡིན་སྙམ་པའི་མོས་གུས་ཆེན་པོ་སྐྱེས་ནས་དགེ་བསྙེན་གྱི་སྡོམ་པ་ཡང་བཞེས། མཁན་ཆེན་གོང་མའི་དྲུང་དུ་སྒྲོལ་མ་21གི་སྒྲུབ་ཐབས་དང་། རིག་པ་བརྟག་པའི་ཆོ་ག་མི་གཡོ་བའི་སྒྲུབ་ཐབས། རྟ་མགྲིན་གྱི་སྒྲུབ་ཐབས། ཐུགས་རྗེ་ཆེན་པོའི་སྒྲུབ་ཐབས། འཇམ་དབྱངས་ཤེས་རབ་བློ་འཕེལ་སོགས་གསན། ཐུགས་རྗེ་ཆེན་པོ་ཞི་ཁྲོའི་བསྙེན་པ་མཛད་པས། ཐུགས་རྗེ་ཆེན་པོ་ཞི་ཁྲོ་གཉིས་མིའི་རྣམ་པར་སྤྲུལ་ནས་བར་ཆད་སྲུང་བ་དང་དངོས་གྲུབ་སྟེར་བ་ཡང་བྱུང་། དགུང་ལོ་13གྱི་དགུང་སྐེག་ལ་ནུབ་མོ་འགྲོ་བ་དགོན་པའི་མཆོད་རྟེན་ལ་སྐོར་བ་གནང་སྐབས་ཨ་ཙ་རའི་ཆ་བྱད་ཅན་ཞིག་བྱུང་ནས། རླུང་སེམས་གཉིས་མེད་ཀྱི་བགྲོ་གླེང་བྱས་པས་མ་བཅིང་བར་ནམ་མཁའ་ཡ་གི་ལ་ལྟོས་དང་གསུངས་ཙ་ན། ནམ་མཁའི་ཁམས་ཐམས་ཅད་དཔའ་བོ་དཔའ་མོ་དང་མཁའ་འགྲོ་དང་མཁའ་འགྲོ་མ་མང་པོ་དར་གྱི་ལམ་འཐེན། འཇའ་ཚོན་གྱི་གུར་ཕུབ། མེ་ཏོག་དང་རིན་པོ་ཆེའི་རྒྱན་བཀྱེས། ནུབ་ཕྱོགས་ཨུ་རྒྱན་གྱི་ཡུལ་དུ་ཚོགས་འཁོར་ལ་གཤེགས། འཇའ་འོད་ཀྱི་གཞལ་ཡས་ཁང་ཆེན་པོ་བསམ་གྱིས་མི་ཁྱབ་པ་འདུག་པས། ནམ་མཁའ་ལ་མེ་ཏོག་པདྨའི་སྡོང་པོ་ལ་འོད་ཟེར་ཁ་དོག་སྣ་བདུན་ལས་གྲུབ་པའི་ཁྲིའི་སྟེང་ན་ཨུ་རྒྱན་ཆེན་པོ་བཞུགས་པ་ལ་འཁོར་གྱི་མཆོད་པ་རྣམ་པ་སྣ་ཚོགས་འབུལ་བ་སོགས་བྱུང་། དགུང་ལོ་19ལ་ལོན་དུས་རྒྱ་མ་རིན་ཆེན་སྒང་དུ་ཕེབས་ནས་རིན་པོ་ཆེ་བཀྲ་ཤིས་རྒྱལ་པོ་ལ་བསྙེན་རྫོགས་ཀྱི་སྡོམ་པ་བཞེས། བྱམས་ཆོས་དང་དབུ་མའི་ཆོས་མང་པོ་གསན། དེ་བཞིན་དུ་བླ་མ་དུ་མའི་དྲུང་ནས་ཆོས་སྐོར་མང་དུ་གསན། རྡོ་རྗེ་གཏུམ་པོ་ལ་བསྙེན་པ་མཛད་པས། མི་མང་པོས་བུམ་པ་ལ་མེས་བསྐོར་བ་བྱས་པ་མཇལ། ཁོང་ལ་འཇིགས་པའི་སྣང་བ་དང་། སྡིག་པ་ཆེན་པོ་རི་དོ་བོ་ཙམ་གྱིས་ཁོང་ལ་བརྡུང་བའི་ཚུལ་བྱས་པ་དང་། གནམ་ས་གཉིས་པོ་ཆ་ལང་འདེགས་པའི་ཚུལ་བྱས་པ་དང་། གཤིན་རྗེའི་རྣམ་པ་མང་པོ་ངུ་འབོད་བྱས་པ་བྱུང་བས། སྣང་ལ་རང་བཞིན་མེད་པའི་ངང་ནས་རྡོ་རྗེ་གཏུམ་པོའི་མེ་ཡི་འཕྲོ་འདུ་ཞིག་མཛད་པས། འཇིགས་པའི་ཆོ་འཕྲུལ་རྣམས་ཞི་ནས་ཕྱག་ན་རྡོ་རྗེ་ཞལ་གཅིག་ཕྱག་གཉིས་པ་ཞིག་མདུན་གྱི་ནམ་མཁའ་ལ་གསལ་ལམ་གྱིས་ཤར་བ་མཇལ། འདི་ནི་ཁོང་ལ་ཡི་དམ་ཕྱག་ན་རྡོ་རྗེ་ཞལ་གཟིགས་པ་ཐོག་མ་དེ་ཡིན་ཕྱིན། འདི་ནས་མཁན་ཆེན་མོན་གྲ་བའི་དྲུང་དུ། ཕྱག་ན་རྡོ་རྗེ་ཁྱུང་ལྔའི་དབང་ལུང་སོགས་གསན། ཁོང་གིས་ཁྱུང་ལྔའི་བསྙེན་སྒྲུབ་མཛད་པས་ཁྱུང་ལུས་ལ་བཀོད་པ་རྣམས་གཤོག་པ་ཆུས་སེངས་པ་དང་། ཀླུ་རིགས་མང་པོ་ཟ་བ་དང་། སྤྲུལ་བསྒྱུར་མང་པོ་བྱས་པ་ཡང་གཟིགས། དེ་ནས་དགུང་ལོ་31ལ་ལོན་དུས། མཁན་ཆེན་རྒྱལ་སྲས་པས་གསུང་ཕེབས་པར་དྲུང་དུ་བཅར་ཞིང་། ཁོང་གི་ཞལ་ནས། བདག་ཞིང་ཁམས་གཞན་དུ་འགྲོ་དགོས་པ་འདྲ། ད་ལོ་སྔར་དང་མི་འདྲ་བའི་རྨི་ལམ་དང་རྟགས་མཚན་ཡོང་གི་འདུག་པས། འཆི་བ་ཡིན་ཚོད་འདུག་སྟེ། ལོ་ན་ཀྱང་རྒས་པ་ཡིན། ཁྱོད་ཀྱིས་ཆོས་ཕྱོགས་ཀྱི་བྱ་བ་ལ་བསླབ་བྱ་མང་པོ་དགོས་པ་མེད། སྡེ་འདི་འཛིན་སྐྱོང་སྤེལ་གསུམ་གྱི་བྱ་གཞག་གི་སྐོར་ཐིག་གིས་གསུང་བའི་བསླབ་བྱ་ཡང་མང་པོ་གནང་། དེ་ནས་ཁོང་ལ་སྨྱུང་གནས་བླང་བ་བཞིན་བྱུང་སྟེ། དགུང་ལོ་67ཐོག་ལ་སྐུ་ཞི་བར་གཤེགས་ཏེ། པདྨ་ཅན་གྱི་ཞིང་ཁམས་སུ་གཤེགས། སྐུ་གདུང་འགྲོ་བ་དགོན་པའི་ཁྱམས་ཆུང་ནང་བཞུགས་ནས་གསེར་འབུམ་སོགས་བཞེངས། དགོངས་རྫོགས་མཆོད་འབུལ་ཡང་རྒྱ་ཆེར་གནང་། འདི་ནས་གྲུབ་ཆེན་རིན་པོ་ཆེ་གོང་གི་གདན་སའི་ཁྲི་ལ་འཁོད་ཀྱང་ཆེ་བའི་ང་རྒྱལ་ཅུང་ཟད་ཀྱང་མ་མཛད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས། འཕགས་མཆོག་སྤྱན་རས་གཟིགས་མི་ཡི་རྣམ་པར་རོལ་པ། ཆིབས་བསྒྱུར་བསྐྱངས་པའི་ཨ་ནི་བླ་ཆེན་རྣམ་པ། ད་ག་ནང་བཞིན་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ། ད་ག་ནང་བཞིན་ཨ་ནི་ དུས་ཚོད་གཉན་འཕྲང་ཅན་གྱི་སྐབས་འདི་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་བ་དཔུང་འདེགས་བྱས་ནས་ད་ག་རེ་ཟེར་དགོས་རེད། ཉིན་མཚན་དུས་དྲུག་ཏུ་ཕྱག་ལས་གནང་མཁན་གྱི་དཔལ་ལྡན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། ཨ་ནི་གཞུང་ཞབས་རྣམ་པ་ཚང་མ་ལ་ངས་དེ་རིང་ག་རེ་ཟེར་དགོས་རེད། མདོ་འཛིན་པ་གཅིག་ངོས་ནས་ཚང་མ་ལ་འཚམས་འདྲི་ཞུ་གི་ཡིན། The Central Tibetan Administration's Parliament, distinguished guests, our generous sponsors, dear friends and families, and everyone who has traveled from near and far to join us today. Before we proceed with today's program, I would like to respectfully pay my deepest respects to His Holiness, the Great 14th Dalai Lama, a global symbol of peace, compassion, and wisdom. It is my heartfelt privilege to welcome you all on this historic occasion. I consider it a great honor to be in the presence of our revered spiritual masters, honored leaders, and distinguished guests as we gather to commemorate the 700 གོང་ས་ལྷ་མི་རྣམས་ཀྱི་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་གུས་ཕྱག་སྔོན་དུ་སོང་བའི་སྒོ་ནས། ཨ་ནི་ད་རེས་པའི་ཆིབས་བསྒྱུར་གནང་བའི་ཨ་ནི་དྲིན་ཅན་གྱི་བླ་མ་རྣམ་པ་དང་བླ་ཆེན་རྣམ་པ། དེ་ནང་བཞིན་གྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། དེ་ནང་བཞིན་གྱི་སོག་ཡུལ་རེད། དབྱིན་ཇི་རེད། ཨ་ནི་ཕྱི་ལོགས་ཁག་ནས་ཕེབས་པའི་སྐུ་མགྲོན་རྣམ་པ་ཡོངས་ལ་ཨ་ནི་ད་རེས་འདིར་ཕེབས་པ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་མཛད་སྒོའི་ག་ཚོད་གྲ་སྒྲིག་ར་དེ་ཡག་པོ་ཡོང་ཡག་གི་ཆེད་དུ་ཡར་རྒྱུག་མར་རྒྱུག་བྱས་ནས་ང་རང་གིས་ཅིག་མར་ཞུ་ཡ་དེ་ཡག་པོ་ཅིག་བྱུང་མ་སོང་། དང་པོ་ནས་དགོངས་སེལ་ཞུ་ཡ་ཅིག་དང་། ད་དེ་ཡང་ད། གྲུབ་ཆེན་ལས་ཀྱི་རྡོ་རྗེ་དེ་ཉིད་ཀྱིས། འཛམ་གླིང་གོ་ལ་འདིར་སྐུ་འཁྲུངས། དེ་ཉིད་འདིར་སྐུ་འཁྲུངས་ནས་མི་ལོ་ཧྲིལ་པོ་700འཁོར་བའི་བཀའ་དྲིན་རྗེས་དྲན། ཕེབས་མཁན་ཚང་མ་ལ་འཚམས་འདྲི་ཞུས་པ་དང་སྦྲགས། ཨ་ནི་ཕྲན་དཔལ་ལྡན་དཀོན་མཆོག་བོད་པར་སྤྱི་ནོར། འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཏུ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ད་རིང་གི་མཛད་སྒོ་འདི་ལ་ཡང་ཆེད་དུ་སྩལ་བའི་གསུང་འཕྲིན་དེ་སྒྲོག་སྦྱང་ཞུ་ཡིན། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་མཆོག་ནི། རབ་བྱུང་ལྔ་པའི་མེ་སྟག་སྤྱི་ལོ་1326ལོར་སྐུ་བལྟམས་ཤིང་། དགུང་ལོ་10ལ་ཁུ་བོ་རྒྱལ་སྲས་བཟང་པོ་ལས་རབ་ཏུ་བྱུང་། དགུང་ལོ་19པ་ལ་རྒྱ་མི་རིན་ཆེན་སྒང་གི་བླ་མ་བཀྲ་ཤིས་རྒྱལ་པོ་སོགས་ལས་བསྙེན་པར་རྫོགས་ཤིང་ཕྱག་ན་རྡོ་རྗེ་བསྒྲུབས། གྲུབ་ཆེན་འདི་ཉིད་རྗེ་ཙོང་ཁ་པའི་དབུ་བླ་ཐུན་མོང་མ་ཡིན་པ་ཞེས་ཕྱོགས་གཅིག་ཡིན་ཏེ། ལས་ཀྱི་རྡོ་རྗེ་བླ་མ་མཆོག་བློ་བཟང་གྲགས་པ་སློབ་མའི་མཆོག་བདུད་རྩི་སྨན་མཆོག་ཆོས་ཀྱི་མཆོག་ཅེས་རྣམ་ཐར་ལས་བྱུང་བ་ལྟར། དགུང་ལོ་70པ་ལ་འཇམ་མགོན་ཆོས་ཀྱི་རྒྱལ་པོ་དགུང་ལོ་39བཞེས་དུས་དང་མཇལ་ཞིང་། བཀའ་གདམས་དང་ཕྱག་ན་རྡོ་རྗེའི་ཆོས་སྐོར་གནང་། གང་ཉིད་ནས་ལུང་བཞིན་རྗེ་ཙོང་ཁ་པ་ལས་བསླབ་བཏུས་གསན། ཕན་ཚུན་བླ་སློབ་ཏུ་འབྲེལ་བ་སོགས། བོད་གངས་ཅན་གྱི་ལྗོངས་འདིར་བསྟན་འགྲོའི་དོན་རླབས་ཆེན་མཛད་པའི་བཀའ་དྲིན་བླ་ལྷག་ཏུ་ཆེ་བ་ཞིག་ཡིན་ཞིང་། ད་ལམ་གྲུབ་ཆེན་སྐུ་བལྟམས་ནས་མི་ལོ་700སོང་བའི་དུས་མཆོད་ཁྱད་པར་ཅན་དང་བསྟུན། ལྷ་ལུང་སྤྲུལ་སྐུ་ནས་བཀའ་འབུམ་དཔར་སྐྲུན་དང་འབྲེལ་དུས་དྲན་སྲུང་བརྩི་རྒྱ་ཆེ་ཞུ་བཞིན་ཡོད་པར། རྒྱུན་འཛིན་སློབ་མ་སྦྱིན་བདག་སྐུ་མགྲོན་དང་བཅས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། བླ་མའི་བྱིན་རླབས་སེམས་ལ་ཞུགས་ཤིང་འགྲོ་དོན་འཕེལ་བའི་སྨོན་ལམ་བཅས། ཤཱཀྱའི་དགེ་སྦྱོང་ཆོས་སྨྲ་བ་ཏཱ་ལའི་བླ་མས་རབ་བྱུང་17པའི་མེ་སྟག་སྤྱི་ཟླ་ཟླ་བ་ལྔ་པའི་ཚེས་11ཕྱི་ལོ་2026ཟླ་བ་དྲུག་པའི་ཚེས་25ལ། སྨན་བླ་རིན་པོ་ཆེ་གིས་གོ་སྒྲིག་གནང་བ་དེ་གི་ཐོག་ལ་ཕེབས་གནང་བའི་ ཨ་ནི་བླ་མ་རྣམ་པ། དགེ་འདུན་པ་རྣམ་པ། རང་གཞུང་གི་འགོ་ལས་རྣམ་པ། དེ་ནས་དེ་མ་ཡིན་པའི་མི་མང་རྣམ་པ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་འདི་སྐྱབས་རྗེ་གོང་མ་རིན་པོ་ཆེ་གི་ད་གསུང་འཕྲིན་སྒྲོག་སྦྱང་གནང་མཁན་གྱི་ངོས་ནས་དེ་ནས་འཚམས་འདྲི་ཞུ་ཡ་དང་སྦྲགས། དེ་ནས་ད་གསུང་འཕྲིན་དེ་མ་སྒྲོག་སྦྱང་ཞུ་ཆོག་པ་བྱེད་ཟེར། གང་ཞིག་སྲིད་ཞིར་སོན་པ་ཡི། ཆོས་ནི་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། སྲིད་ཞིར་སྟོན་པ་དེ་ལ་འདུད། འགྲོ་བ་ཡོངས་ཀྱི་མ་འདྲེས་པའི་བདེ་གཤེགས་ཆེན་པོ། འཇིག་རྟེན་ཞི་བདེའི་དེད་དཔོན། བདག་གཞན་གཉིས་རྡོ་རྗེ་འཆང་། རྒྱལ་དབང་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་འགྲོ་བས། དེ་རིང་འདིར་ཚོགས་ཤིང་འདུས་པའི་རྒྱལ་སྲས་བླ་སྤྲུལ་ཀརྨ་འཇམ་མགོན་བཤེས་གཉེན་གཙོས་བྱས་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པ། སྐུ་མགྲོན་རྣམ་པ། གཞན་ཡང་གསར་འགོད་པ་ལ་སོགས་པའི་འོས་ཚོགས་ཡོངས་ནས་ཡང་སྐྱབས་རྗེ་ཀླད་རུང་རིན་པོ་ཆེ་མཆོག་གིས་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱི་སྐུ་འཁྲུངས་ནས་ལོ་700་ཧྲིལ་པོ་འཁོར་བའི་རྗེས་དྲན་གྱི་དུས་སྟོན་ཆེན་པོ་གཅིག་ཚོགས་གནང་བ་དེ་རྗེས་སུ་ཡི་རང་བྱ་བའི་གནས་གཅིག་རེད། དེ་ཡིན་ཙང་ཐོག་མར་རིན་པོ་ཆེ་དང་རིན་པོ་ཆེ་ཕྱག་རོགས་ཞུ་མཁན་གྲ་སྒྲིག་གནང་མཁན་ཚང་མ་ལ་ཡང་འཚམས་འདྲི་དང་རྗེས་སུ་ཡི་རང་བྱས་ནས་ཕེབས་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དམ་པ་དེ་ལ་ཕྱག་འཚལ་ལོ། འོ་ལགས་སོ། ད་དེ་ནས་ད་དེ་རིང་དེ་ཨ་ནི་གསང་བདག་གྲུབ་ཆེན་ཨ་ནི་ནམ་མཁའ་རྒྱལ་མཚན་གྱི་ཨ་ནི་དེ་ནི་མ་སྐུ་རྒྱུད་མང་པོ་ཕེབས་བྱས་ད། ད་དེ་རིང་དེ་ལ་ཡ་ལོ་600་རེ་བའི་གང་དེ་འདྲ་ཞིག་འཁོར་དུ་འཁོར་ཡོད་པ་ཡིན་པ་རེད། ཁོ་ཡང་དེ་གི་ད་རྟེན་འབྲེལ་མཛད་སྒོ་དེ་གང་ཡ་ཨ་ནི་ཅིག་ཆུ་ཚོད་ཡོང་ཅིག་སྐད་ཆ་བཤད་དགོས་གསུངས་པ་རེད། དེ་འདྲ་ཡིན་དུས་ཙམ་པ་ཤེས་ན་ང་ནི་མང་པོ་བཤད་ཡ་གང་མེད། བསྡུས་བསྡུས་ཅིག་མ་ཞུ་ཆོག་ཅིག་དེ་ཡང་དེ་ནི་ད་དེ་རིང་འདི་ཕེབས་པའི་ཨ་ནི། བཀའ་བློན་ཁྲི་པ་ཞིག་བཀའ་བློན་ཁྲི་ཟུར་ཞིག་ནས་སྤེན་པ་ཚེ་རིང་ལས་གཙོ་བོར་བྱས། དེ་ག་ནང་བཞིན་དེ་ཡང་སྤྲུལ་སྐུ་མང་པོ་ཞིག་ཕེབས་ཡོད་རེད། དེ་ག་ནང་བཞིན་ད་གང་ཡིན་གཅིག་དང་གཉིས་གང་མཚན་དང་ཞིག་དང་ཕྲེང་གི་མ་ལ་དེ་འདྲ་ཡིན་དུས་ཙམ་པ་གང་ལྟར་ཡིན་པའི་གཅིག་ད་ཕྱོགས་མཐའ་ཁག་ནས་ཕེབས་པའི་ཨ་ནི་ག་སོགས་རེད། ད་ཅིག་གྲྭ་ཚང་ཁག་གི་ཨ་ནི་ཞིང་དེ་ཡིན་ན་འདྲ། ད་དེ་ག་ན་སྐུ་ཚབ་ཡིན་ན་འདྲ། ད་དེ་ག་ནང་བཞིན་གཞན་ད་དེ་འདྲ་གི་ཕྱོགས་གང་ས་ནས་མང་པོ་ཞེ་པོ་ཞིག་ཕེབས་བྱས། ད་རེས་འདི་གལ་ཆེན་པོ་ཡིན་པ་དེ་ལ་ཡ་དེ་འདྲ་གི་མཛད་སྒོ་དེ་གལ་ཆེན་པོ་ཡིན་པ་དེ་ཨ་ནི་གཅིག་ཡིན་པ་ལ་ཡིན་པ་ས་སོ་སོ་གི་པའི་གཅིག་ད་ཁོ་དམ་དོན་གནང་བྱས་དེ་ཕེབས་པ་དེ་ལ་སྙིང་ཐག་པ་ནས་འདི་ལས་ངས་ཨ་ནི་རྗེས་སུ་ཡི་རང་ཞུ་གི་ཡོད། འདི་ཞེ་དྲག་གལ་ཆེན་པོ་ཆགས་ཡོད། དེ་ཡིན་དུས་ཙམ་པ་ཚང་མ་ལ་དོ་སྣང་གང་སོང་ལ་ད་དོ་སྣང་ཞེ་པོ་ཞིག་གནང་བྱས་ད་འདི་ཕེབས་པ་དེ་ཞེ་དྲག་ཡག་པོ་རེད། ད་དེ་ནས། མཛད་རིམ་13པ། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་དྲུང་ཆེ། དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་མཆོག་གིས་གསུང་བཤད་གནང་རྒྱུ། Thank you, Rinpoche, for your inspiring address. We sincerely appreciate your presence and for helping us gain a deeper understanding of the remarkable activities and contributions of the First Lelung. Our next speaker is Gaden Shartse Khen Rinpoche Changchub Sangay, Secretary General of the International Gelug Association. It is my pleasure to invite Rinpoche to deliver his address. འགྲོ་བ་ཀུན་ལ་འགྲོ་མགོན་བུ་བཞིན་ལྷག་པའི་ལྷ་ཡི་ཆོས་སྲུང་ཆེན་ཞིག་ལ། སྙིགས་དུས་འགྲོ་བ་འདྲེན་པའི་བཤེས་གཉེན་མཆོག་ནམ་མཁའ་རྒྱལ་མཚན་ཞབས་ལ་གུས་ཕྱག་འཚལ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དང་། རྗེ་བཙུན་ཙོང་ཁ་པ་ཆེན་པོ། ས་སྟེང་རྒྱལ་བསྟན་ཡོངས་རྫོགས་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་དངོས་བརྒྱུད་ཀྱི་བླ་མ་རྣམས་ལ་གུས་ཕྱག་ཕུལ་བ་དང་བཅས། དེ་རིང་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་སྐུ་བལྟམས་ནས་མི་ལོ་700ཧྲིལ་པོ་འཁོར་བའི་མཛད་སྒོ་འདིའི་ཐོག་ལ་ཕེབས་པའི་དཔལ་ལྡན་བླ་མ་དམ་པ། སྙན་བརྒྱུད་གདམས་པའི་མཛོད་འཛིན་སྐྱབས་རྗེ་སྒྲ་དབྱངས་རྟོགས་ལྡན་རིན་པོ་ཆེ་མཆོག་དང་། བདག་ཉིད་ཆེན་པོ་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་རྣམ་པ་གཉིས་ཀྱིས་དབུས་པའི་རྒྱལ་སྲས་བླ་སྤྲུལ་བཀའ་རམས་པ་དགེ་བའི་བཤེས་གཉེན། སྐྱབས་གནས་དགེ་འདུན་གྱི་སྡེ་དང་། མང་ཚོགས་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། དཔལ་ལྡན་དགའ་ལྡན་ཕོ་བྲང་གི་དགུང་གྲངས་དུས་སྟོན་ཞུ་ཡ་ཕྱག་བྲིས་སུ་འདུག་སེ་གནང་ཅིག་དེ་དུས་ད་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་དགུང་ལོ་70ཐམ་པ་ལ་ཕེབས་བསྡད་ཡོད་རེད། རྗེ་རིན་པོ་ཆེ་དགུང་ལོ་39འི་སྐབས་རེད། ཨ་ནི་གདན་འདྲེན་ཞུ་བའི་གཞི་བཟུང་གི་ཚུལ་ཕེབས་པའི་སྐབས་ལ་ཡང་རྗེ་རིན་པོ་ཆེ་དང་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ཕར་ཚུར་མཇལ་འཛོམས་བྱུང་བའི་སྐབས་ལ་ཡང་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱིས་རྗེ་རིན་པོ་ཆེ་འཇམ་པའི་དབྱངས་དངོས་སུ་དངོས་ཡིན་པ་ཞིག་གཟིགས་པ་ཞིག་དང་། རྗེ་རིན་པོ་ཆེ་གིས་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ཕྱག་ན་རྡོ་རྗེ་སྐུ་དངོས་ཡིན་པ་ཞིག་འདུག་ཅེས་གཟིགས་བྱས་འདུག་བྱུང་འདུག་འདུག་སེ་གནང་བ་ཡིན་ཅེས་འདུག་སེ་བཀོད་ཐུབ་པ་ཅིག་རེད་ཤག་དེ་ནས་ད་འདི་དུས། Distinguished guests. ཁྱོད་ལ་གུས་བརྟེན་བྱེད་ཁ་ཡོད་ནང་བཞིན་འགྲིག་གི་རེད། མི་སྐད་ཆ་བཤད་ཟེར། མཛད་རིམ་15པ་དང་16པ་གཉིས་དེ་མཉམ་དུ་ཞུ་གི་ཡིན། མཛད་རིམ་15པ་དེ་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱི་རྣམ་ཐར་འགུལ་བརྙན་གཟིགས་འབུལ་ཞུ་རྒྱུ། མཛད་རིམ་16པ་དེ་མཚུངས་མེད་སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་གི་ག་རེ་ཟེར་དགོས་རེད། བཀའ་སློབ་བརྙན་འཕྲིན། Our program now continues with a documentary on the life of the first Lelung Lhobrak Namkha Gyaltsen, following a special video message from the Changtse Chojey Rinpoche. ཨ་ནི་ཉམ་ཐག་བྱས་པའི་མུ་ལ་ཡ་དེ་གས་ཨ་ནི་སློབ་སྦྱོང་བྱེད་དགོས་ཡ་ཅིག་གང་ཡིན་ཟེར་ན་གསུང་འབུམ་འདི་གས་འདི་དེང་སང་གི་དེང་དུས་ཀྱི་ཨ་ནི་ཕེ་ཤན་ནང་བཞིན་དུས་ཚོད་ཡོད་ཡས་མེད་པ། ཇི་སྲིད་ཨ་ནི་སྲིད་པ་འཁོར་ལོ་འདིའི་ནང་ལོགས་ལ་ཡ་འགྲོ་བ་ཡོད་པ་དེ་སྲིད་དུ་ཨ་ནི་འགྲོ་བའི་སྡུག་བསྔལ་སེལ་ཡས་ལ་ཡ་ཨ་ནི་གསུང་གི་བདུད་རྩི་འདི་གས་འདི་དགོས་ཀྱི་ཡོད་དུས་ཙ་ནས་ཨ་ནི་འདི་གས་འདི། ཁ་སོ་རེད་ད། དགེ་འདུན་འདུས་མང་རྒྱ་མཚོ་ད་ཨ་ཅང་ཅང་། ང་ཚོ་ཁྱིམ་པ་མུན་ནག་ཡིན་པ་ཡིན་ནའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་འགྱུར་བསྟན་འགྱུར་གསུང་འབུམ་ག་རེ་ཡོད་པ་ཡིན་ནའི་དེ་གས་དེ་ཨ་ནི་སློབ་སྦྱོང་བྱེད་ཡས་ཀྱི་ཨ་ནི་ཅིག་བསླབ་གཞི་རང་ལ་བརྩིས་བྱས་སྦྱང་དགོས་ཀྱི་རེད་ཟེར་བྱས་ནས་ཨ་ནི་དེང་སང་གི་དུས་ཚོད་ལ་ཡ་ཨ་ནི་ང་རང་ཚོ་ཁྱིམ་པ་མུན་ནག་ཚོས་ཀྱི་ཨ་ནི་རྟགས་མཚན་མཚན་ཉིད་བཏང་ཡས་རེད། ཁྱིམ་པ་མུན་ནག་ཚོ་གི་ཨ་ནི་ནང་ཆོས་ལ་ཡ་ཨ་ནི་སྦྱང་བརྩོན་བྱེད་ཡས་རེད། དེ་འདྲས་ཅིག་ཡོད་བཞིན་པའི་དུས་ཚོད་དེ་ལ་ཡ། ད་བླ་མ་མཁས་དབང་མང་པོ་ཅིག་གིས་བཀའ་གནང་ཡོད་རེད། ཅིག་སྦྱང་བརྩོན་བྱས་ནས་མཁས་པ་བྱེད་ཡས་གཅིག་པོ་ལ་ཆོག་མ་ཤེས་པ་བྱས། སྦྱང་བརྩོན་བྱས་ནས་མཁས་པའི་གི་མཁས་རྟགས་སྟོན་ཡས་ལ་ཡ་ཨ་ནི་ཅིག་རྩོམ་དང་ཨ་ནི་འགྲེལ་བ་འབྲི་ཡས་གཅིག་པོ་ལ་ཡ་ཆོག་མ་ཤེས་པ་བྱས་ནས་འདི་གས་ཚང་མ་ལོ་ཉམས་ལེན་གྱི་ཐོག་ལ་བབས་ཐུབ་པ་ཅིག་དགོས་ཀྱི་རེད་ཟེར་བྱས་ནས་འདི་ཡང་ཡང་བཀའ་གནང་གི་འདུག་ཕལ་ཆེར་འདི་གལ་ཆེན་པོ་ཅིག་ཡིན་ས་རེད། དེ་ཡིན་དུས་ཙ་ནས་ང་རང་ཚོ་དགེ་འདུན་འདུས་མང་རྒྱ་མཚོ་ལ་ངས་ཞུ་ཐུབ་ཡས་ཀྱི་སྤོབས་པ་ཁོ་རང་བྲལ་བ་རེད། ད་ང་ཚོ་མུན་ནག་ཚོ་ཡིན་པ་ཡིན་ནའི་གི་དེ་གས་ཀྱི་ཨ་ནི་བཀའ་སློབ་ཀྱི་རྗེས་སུ་སྙེག་བྱས་བྱས་ཨ་ནི་ཅིག་རང་གི་གཤིས་རྒྱུད་འདུལ་ཡས་ལ་ཡ། Great pleasure to invite the Honorable Sikyong of the Central Tibetan Administration, Mr. Penpa Tsering la, to address the gathering. ཕྱག་ན་པདྨོའི་རྣམ་སྤྲུལ། གངས་ལྗོངས་བོད་མིའི་ལྷ་སྐལ། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བསྟན་བདག་བླ་ཆེན་རྣམ་པ། བསྟན་འཛིན་གྱི་སྐྱེས་བུ་དམ་པ། ཚང་མ་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ད་རིང་འདི་མཛད་སྒོ་ཐོག་ལ་ཡང་དངོས་སུ་ཆིབས་བསྒྱུར་བསྐྱངས་པའི་གི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་གིས་དབུས་པའི་གི་ཨ་ནི་མཁན་ལས་ཟུར་རྣམ་པ་དང་། བླ་སྤྲུལ་རྣམ་པ། དགེ་བའི་བཤེས་གཉེན་རྣམ་པ། དགེ་འདུན་རྣམ་པ་དང་། བང་མཛོད་ཀ་བ་སེང་གི་མཛད་གཙོ་རྣམ་པ་དང་། རང་དབང་ཅན་གྱི་མཛད་གཙོ་རྣམ་པ་ཚང་མ་ལ་ཡང་ངས་བཀའ་ཤག་སྐབས་17པའི་གི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ལྷོ་བྲག་གྲུབ་ཆེན་གསུང་གི་ཡིན་ན་རེད། ལྷོ་བྲག་ལ་པཎ་ལུང་རིན་པོ་ཆེ་ཐེངས་མ་དང་པོ་མཇལ་སོང་། སྐབས་དེ་དུས་སུ་རྡ་རམ་ས་ལ་ཡང་ང་གཉིས་ཆུ་ཚོད་10ཞིག་མོ་ཊ་ནང་ལ་ཡང་ཚུར་ཡོང་དུས་ཙམ་པ་ཨ་ནི། ལྷོ་བྲག་ནམ་མཁའ་རྒྱལ་མཚན་སྐོར་ལ་ཡང་མཚན་ཐོས་ཡ་དང་དེ་འདྲའི་གོ་སྐབས་དེ་འདྲ་བྱུང་བ་རེད། དེ་ནས་རིམ་པས་རིན་པོ་ཆེ་ད་ལྟ་དགེ་ལྡན་ཕ་ཆོས་བུ་ཆོས་འདུ་ཆེན་བཙུགས་གནང་བྱས། ཨ་ནི་ཁོང་གིས་འཁྲུངས་རབས་སྔ་མ་ཚོས་ད་བརྩམས་གནང་བའི་གི་གསུང་འབུམ་དེ་གའི་ཕྱོགས་སྒྲིག་གནང་ཡ་གི་ད་ལས་འགན་གལ་ཆེན་པོ་ཞིག་བཙུགས་གནང་། ད་ད་ལྟའི་གསུང་འབུམ་བགོ་འགྲེམས་གནང་བ་དེའི་བརྒྱུད་ནས་དང་། ཨ་ནི་ད་རིང་མཛད་སྒོ་སྲུང་བརྩི་ཞུ་ཡ་དེའི་བརྒྱུད་ནས་མང་ཚོགས་ནང་ལོགས་ལ་ཡ་ཨ་ནི་སྤྱི་བཏང་གི་ད་ང་ ཚོ། ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་དང་། དེ་ནས་གཞུང་ཞབས་རྣམ་པ་དང་བླ་རྡོ་རྣམ་པ་དང་ཨ་ནི་འགོ་ཁྲིད་རྣམ་པ་ཚང་མ་ལ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་གི་གཏམ་བཤད་དེ་ལོ་ཐོག་ན་ཞུ་ཡས་ལས་ངའི་བོད་སྐད་འདང་ས་མ་རེད། སོང་ཙང་ཡང་ངས་ཤེས་ཡོན་ཡང་འདང་གི་མ་རེད། སོང་ཙང་ཡིག་ཐོག་ནས་ནི་ཅིག་གཏམ་བཤད་དེ་ཞུ་ཆོག་པ་གི་གནང་བ་ཞུ་གི་ཡོད། ཡང་བོད་སྐད་གཙང་མ་དེ་ལབ་ཤེས་ནི་བོད་སྐད་གཙང་མ་རྒྱབ་ཤེས་ནི་འདྲ་མ་རེད། སོང་ཙང་སོག་པོ་གི་ནི་བོད་ཡིག་ཀློག་སྟངས་ཀྱི་ཐོག་ནས་ད་ལྟ་གི་ནི་གཏམ་བཤད་དེ་ཞུ་ཡ་ཡིན། ནི་རྣམ་པ་ལྷན་རྒྱས་ཚུལ་དེ་ལ་ནི་དགོངས་འགལ་མེད་པ་གནང་རོགས་གནང་ཞུ་ཡིན། ད་ཆེན་པོ་ཧོར་གྱི་ཡུལ་ནི་སངས་རྒྱས་ཀྱི་བསྟན་པ་དར་བའི་ལོ་རྒྱུས་ཤིན་ཏུ་རིང་བའི་རྒྱལ་ཁབ་ཅིག་ཡིན། ལྷག་པར་དུ་ཆོས་ལྡན་གྱི་ཞིང་ཁམས་གསུམ་དུ་གྲགས་པའི་རྒྱ་ནག་དང་བོད་དང་སོག་ཡུལ་ནི་ཐེག་པ་ཆེན་པོའི་ཆོས་དར་ས་གི་ནི་ལུང་པ་གཙོ་བོ་ལ་ངོས་འཛིན་གནང་དགོས་ཀྱི་ཡོད་རེད། ཆེན་པོ་ཧོར་གྱི་ཡུལ་ནི་ཕྱག་ན་རྡོ་རྗེ་གི་གདུལ་ཞིང་དུ་གྱུར་པའི་བསོད་ནམས་ཀྱི་བགོ་སྐལ་དང་ལྡན་པའི་ཡུལ་ཞིག་ཡིན་པས། རྡོ་རྗེ་ཐེག་པའི་བསྟན་པ་རིན་པོ་ཆེ་རྒྱ་ཆེར་དར་ཁྱབ་བྱུང་། སོག་པོ་རྒྱལ་པོ་རིམ་བྱོན་གྱིས་སངས་རྒྱས་ཀྱི་བསྟན་པ་ལ་སྲུང་སྐྱོབ་དང་བསྟན་པའི་སྦྱིན་བདག་མཛད་དེ་རྟག་ཏུ་རྒྱབ་སྐྱོར་དང་སྲི་ཞུ་འདུག། སོག་པོ་ཆིང་གིས་རྒྱལ་པོ་ནི་ཕྱག་ན་རྡོ་རྗེ་གི་སྤྲུལ་པ་ཡིན་པར་ངོས་འཛིན་གནང་གི་ཡོད་རེད། སོག་པོ་རྒྱལ་ཁབ་ཆེན་པོ་དེ་ཚོ་བོད་ཀྱི་མཁས་གྲུབ་རྣམས་རིམ་པར་སོག་ཡུལ་དུ་གདན་འདྲེན་ཏེ་སངས་རྒྱས་ཀྱི་བསྟན་པ་སྤེལ་ཡོད་རེད། ལྷག་པར་དུ་ཡོན་རྒྱལ་རབས་ཀྱི་རྒྱལ་ཁབ་ཀྱི་ཆོས་ལུགས་ནི་ནང་པ་སངས་རྒྱས་པའི་ཆོས་ལུགས་དང་དེའི་ནང་ནས་མདོ་རྒྱུད་རྣམ་བདུན་གྱི་ཆོས་ལུགས་ཡིན་པ་རེད། སྐབས་དེར་ད་གོ་ཤྲི་རྒྱལ་པོ་བླ་མ་དང་། ད་བོན་ཤྲི་རྒྱལ་ཁབ་ཀྱི་བླ་མ་སོགས་བཀའ་སྩལ་ཏེ། ནང་པའི་དགེ་འདུན་པ་རྣམས་ལ་རྒྱལ་ཁབ་ཀྱི་རིམ་པ་མཐོ་ཤོས་ཀྱི་གུས་བཀུར་དང་ཁྲིམས་ལུགས་གཏན་འབེབས་ཀྱིས་དམ་པའི་ཆོས་རྒྱ་ཆེར་སྤེལ་ཡོད་རེད། ཡོན་རྒྱལ་རབས་ཆེན་པོ། བཏང་ནས། ཨ་ནི་ལས་ལུང་རྒྱན་འཕྲུལ་སྐུ་ཕྲེང་དང་པོ་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་འཁྲུངས་ནས་ལོ་ཧྲིལ་པོ་700འཁོར་བའི་རྗེས་དྲན་ནང་ལ་ཕེབས་པའི་ཨ་ནི་བླ་སྤྲུལ་དགེ་བཤེས་རྣམ་པ་ཚོ་རེད། ད་ནང་བཞིན་གྱི་ཨ་ནི་རང་གཞུང་གི་མཛད་གཙོ་རྣམ་པ་ཁག་རེད། དེ་ནས་འཛམ་གླིང་ཤར་ཕྱོགས་ནུབ་ཕྱོགས་གང་ས་ནས་ཕེབས་པའི་སྐུ་མགྲོན་རྣམ་པ་རེད། གང་ལྟར་ཚོགས་ཁང་འདི་ནང་ཡོད་པའི་ཚང་མ་ཡོངས་སུ་རྫོགས་པ་ལ་ ཨ་ནི་མཛད་སྒོ་འདི་དང་བསྟུན་བྱས་ནས་ཚང་མ་ལ་འཚམས་འདྲི་ཞུ་ཡ་དེ་ཆབས་ཅིག་དེ་རིང་ཁ་སང་ཞུ་ཡ་དེ་ལྷོ་བྲག་ནམ་མཁའ་རྒྱལ་མཚན་གྱི་མཛད་པ་ནམ་མཁའ་ནང་བཞིན་རྒྱ་ཆེན་པོ་དང་རྒྱ་མཚོ་ནང་བཞིན་གཏིང་ཟབ་པོ་ཡོད་པ་དེ་དག་གི་ནང་ནས་གསང་སྔགས་སྙན་བརྒྱུད་ཆེན་པོ་གསང་བདག་སྙིང་རྗེ་ཡི་ཆིག་བརྒྱུད་མན་ངག་དེ་བོད་གངས་ཅན་གྱི་ལྗོངས་ལ་ག་ཚོད་ཅིག་ཆགས་ཡོད་རེད་ཟེར་ཡ་དེའི་སྐོར་གཅིག་པོ་ཞུ་ཡ་ཡིན། དེ་ནས་ངས་སྐད་ཆ་བཤད་ཤེས་ཀྱི་ཟེར་མེད། བྲིས་ཅིག་ཀྱང་ང་སྣང་དག་མེད། སྐད་ཆ་བཤད་མ་ཤེས་ནས་དེ་ནས་མང་དྲགས་ནས་དེ་མདོ་འདི་ཤེས་ངེས་ཟེར་མེད། དེ་ཡིན་ས་ནས་དང་པོ་བསྡུས་དོན་གྱི་སྔོན་ལ་ཞུ་ཆོག་ཅིག་ཟེར་ནས་ཞུ་ཡ་ཡིན། བསྡུས་དོན་དེ་ཞུ་ཚར་བའི་རྗེས་ལ་རྒྱས་བཤད་དེ་ག་བ་ནས་དེ་ཚད་རྫོགས་སོང་ན་དེ་བཞག་བཞག་ན་འགྲིག་གི་རེད་ལ་དྲན། དེ་ནས་དེ་རིང་ངས་བསྡུས་དོན་ཞུ་ཡ་དེ་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱི་མཛད་པ་འཕྲིན་ལས་སྐོར་དེ་ཡིན། མཛད་པ་འཕྲིན་ལས་དེ་རྒྱ་ཆུང་ཆུང་མ་རེད། རྒྱ་ཆེན་པོ་ཞིག་རེད། དེའི་ནང་ལོགས་ནས་གསང་བདག་སྙན་བརྒྱུད་ཟེར་ཡ་དེ། ད་བོད་གངས་ཅན་ལྗོངས་ལ་ཡོངས་སུ་ཁྱབ་ཆེ་ཤོས་ཨང་དང་པོ་དེ་གསང་བདག་སྙན་བརྒྱུད་ཟེར་ཡ་དེ་རེད། གསང་བདག་སྙན་བརྒྱུད་ཟེར་ཡ་དེ་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ལ་ཨ་ནི་ཕྱག་ན་རྡོ་རྗེ་ཞལ་གཟིགས། ཞལ་གཟིགས་སྟངས་དེ་ལ་ཡང་རྨི་ལམ་གྱི་ཐོག་ནས་ཞལ་གཟིགས་པ་དང་ཉམས་སྣང་གི་ཐོག་ནས་ཞལ་གཟིགས་པ་དང་དངོས་སུ་ཞལ་གཟིགས་པ་ཟེར་ནས་གསུམ་ཡོད་པའི་ནང་ལོགས་ནས་དངོས་སུ་ཞལ་གཟིགས་པ། དངོས་སུ་ཞལ་གཟིགས་པ་དེ་ཡང་པར་མཐོང་བ་ནང་བཞིན་དང་ཞལ་མཐོང་མཐོང་བ་ནང་བཞིན་མ་ཡིན་པ། མི་དང་མི་ཐུག་པ་ནང་བཞིན་ཕར་ལ་སྐད་ཆ་བཤད་ཆོག་ཆོག་ཚུར་ལ་སྐད་ཆ་བཤད་ཆོག་ཆོག་དེ་སྔ་ང་ཚོའི་ཡོན་གྱི་དུས་རབས་ཀྱི་སྐབས་སུ། ཀུ་ལི་ཁན་གྱི་དུས་རབས་ཀྱི་སྐབས་སུ་བོད་པའི་བླ་མ་དེ་ཚོ་སོག་པོ་ལ་ཕེབས་དུས་སྐབས་ལ་ཁོང་རྣམ་པས་གནམ་བཀག་ཟེར་དུས་སྐབས་ལ་གནམ་བཀག་ཐུབ་ཡོད་རེད། ཆར་པ་ཕབ་ཟེར་དུས་ཆར་པ་ཕབ་ཐུབ། ཁོང་ཚོས་གནམ་ལ་ཡར་བདེན་པ་འདྲེན་དུས་སྐབས་ལ་བོད་པའི་བླ་མ་དེ་ཚོ་གནམ་ལ་སྐད་ཆ་བཤད་ཐུབ་རེད། གནམ་ཟེར་དུས་སྐབས་ལ་ལྷ་བསྡད་ས་བརྩི་དགོས་རེད། ལྷ་ལ་སྐད་ཆ་བཤད་ཐུབ་རེད། ལྷ་ལ་བཀའ་གཏོང་ཐུབ་རེད། ལྷ་ལ་རྒྱག་རེས་རྒྱག་ཆོག་རེད། ལྷ་གི་ཁ་ལ་ཉན་གི་འདུག་ཆར་པ་ཕབ་ཡོང་གི་འདུག་གནམ་བཀག་ཡོང་གི་འདུག་ཟེར་ནས་ད་ཁོང་ཚོ་ཧ་ལས་ལས་བྱེད་པ་རེད། ཨོ་ད་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ལ་དངོས་སུ་འདི་ནས་ཕྱག་ན་རྡོ་རྗེ་ཨ་ནི་བར་སྣང་ཁམས་ནས་ཞལ་གཟིགས་པ་ཡིན་ན་འདྲ། མདུན་ནས་ཞལ་གཟིགས་པ་ཡིན་ན་དངོས་སུ་ཞལ་གཟིགས་ནས་མི་དང་མི་ཐུག་པ་ནང་བཞིན་གྱི་སྐད་ཆ་བཤད་ཆོག་སྐད་ཆ་བཤད་ཆོག་པ་དེ་ཚོ་ཡང་བསྐྱེད་རིམ་དང་རྫོགས་རིམ་ནས་ཆེ་ས་ནས་མར་སྐད་ཆ་བཤད་པ་རེད། ཆུང་ས་ནས་བཤད་ན་བོད་གངས་ཅན་གྱི་བསྟན་པ་ཆབ་སྲིད་དང་འབྲེལ་བ་ཡོད་མཁན་ཕག་མོ་གྲུ་པའི་སྲིད་གཞུང་། དེ་ནས་སྐབས་དེ་དུས་ཀྱི་བོད་པའི་གི་སྲིད་གཞུང་རྒྱལ་པོ། དེ་ནས་ཕག་མོ་གྲུ་པའི་གི་གདུང་སྲས་སྤྱན་སྔ་གྲགས་པ་རྒྱལ་མཚན་སྐབས་རེད། བོད་ཀྱི་རྒྱལ་སྲིད་ཆབ་སྲིད་ཀྱི་དོན་དག་ལ་སྐད་ཆ་ག་རེ་ཁོང་ལ་ཞུས་ཆོག་ཡིན་ན་ཁོང་གིས་ཕྱག་ན་རྡོ་རྗེ་ལ་མི་དང་མི་ཐུག་པ་ནང་བཞིན་བྱས་ནས་ཞུས་བྱས་སྐད་ཆ་ཚུར་བཤད་ཡ། ཐག་ཆོད་ས་ལ་བྱས་ན་སྤྲང་པོ་ལྟོ་སློང་བ་ཅིག་ན་ནས་ནད་གདོན་བར་ཆད་བྱུང་བའི་སྐབས་ལ་འདི་ཞུ་སེལ་རོགས་གྱིས་ཟེར་ནས་ཡར་ཞུས་ཡོང་དུས་སྐབས་ལ་ཆེ་ཤེས་འཇིགས་ཀྱི་རྩ་ནས་མེད་པ། བྱང་ཆུབ་ཐུགས་ཀྱིས་འགྲོ་ཀུན་བུ་བཞིན་གཟིགས་ཟེར་ཡ་དེ་གི་རྗེ་ཙོང་ཁ་པ་ཆེན་པོ་ཁོང་གི་རྣམ་ཐར་ནང་ལོགས་ལ་སྡོམ་ཚིག་ཆེན་པོ་ཞིག་རེད། སྤྲང་པོ་དེ་ཚོ་ལ་མཛེ་ན་ནས་སུ་གཅིག་འཁྲིས་ལ་བཅར་ས་མེད་མཁན་ཆགས་འགྲོ་དུས་སྐབས་ལ་ཁོང་འགྲོ་ནས་ལ་ཕ་གི་ལག་པ་གི་མཚོན་གྱིས་ཕུ་རྒྱག་ཕུ་རྒྱག་ཐེངས་རེ་རེ་གི་དེ་རུ་ཕུ་རྒྱག་ཚར་དུས་སྐབས་ལ་སང་ཉིན་ལ་ཡར་ལོག་ནས་ཀོ་ཀོ་ཀོ་འགྲོ་ཐུབ་མཁན་ཆགས་འགྲོ། དེ་འདྲའི་གི་ནུས་པ་དང་ཐུགས་རྗེ་ཡོང་མཁན་ཅིག་རེད། དེ་འདྲའི་གི་མན་ངག་དེ་ལ་མིང་ག་རེ་ལབ་རེད་ཟེར་ན། གསང་བདག་སྙན་བརྒྱུད་ཟེར། ཨ་ནི་འདི་གསང་བའི་བདག་པོ་ཕྱག་ན་རྡོ་རྗེ་གི་ཞལ་ལག་ཟེར་གི་ན་མན་ངག་ཟེར་གི་ན་བརྒྱུད་པ་ཟེར་གི། དེ་ཡང་དེ་ནས་སྙན་ནས་སྙན་ནས་བརྒྱུད་པ། བརྒྱུད་པ་ཟེར་ལ་དེ་ཟེར་མཁན་དེ་ལ་རིགས་བརྒྱུད་བཀའ་མ་ཟེར་མཁན་གཅིག་དང་ཉེ་བརྒྱུད་གཏེར་མ་ཟེར་མཁན་གཉིས་ཡོད། རིགས་བརྒྱུད་བཀའ་མ་ཟེར་མཁན་དེ་ཡང་དག་པར་རྫོགས་པའི་སངས་རྒྱས་ནས་ད་དམ་པ་བར་མ་ཆད་དུ་མ་བརྒྱུད་པ། ཡང་ན་ཆོས་སྐུ་ཀུན་ཏུ་བཟང་པོ་ནས་དམ་པ་བར་མ་ཆད་དུ་བརྒྱུད་པ། དེ་ནས།